བའི་ཏན་དང་ཁྲོམ་གཉིས་ནས་སྲིད་འཛིན་འོས་མིའི་རྩོད་དུས་ཐེངས་དང་པོ་སྐབས་སུ་ཕན་ཚུན་གཅིག་གིས་གཅིག་ལ་ཚིག་གི་མདའ་མོ་འཕེན་རེས་བྱས་ཡོད་པ་དང་། ད་ལོ་དགུང་ལོ་81་ལ་ཕེབས་པའི་སྲིད་འཛིན་བའི་ཏན་གྱིས་བཀའ་མོལ་ཁུག་ཁུག་ཐོག་ཐོག་གནང་པ་དེས་སྐབས་རེ་མི་ཚོ་ལ་མགོ་ཚོས་ཀྱི་མེད་པའི་སྣང་བ་དང་བག་ཆགས་ཟབ་མོ་ཞིག་བཞག་ཡོད་པ་རེད། རྩོད་དུས་སྐབས་སུ་བའི་ཏན་གྱིས་ངས་མུ་མཐུད་ནས་ཕྱོགས་ཡོངས་ནས་བཀག་སྡོམ་མ་བྱས་བར་དུ་ང་ཚོའི་ས་མཚམས་འགོག་སྲུང་དང་སྐྱབས་བཅོལ་དཔོན་རིགས་དང་འབྲེལ་བའི་ལས་དོན་སྤེལ་རྒྱུ་ཡིན་ཞེས་བརྗོད་ཡོད་པ་དེ་ལ། ཁྲོམ་གྱིས་ངས་ཁོང་གི་སྐད་ཆ་མཐའ་མ་དེ་ག་རེ་བཤད་ཡོད་མེད་མགོ་ཚོས་མ་སོང་། ངས་བསམ་ན་ཁོ་རང་གིས་ཀྱང་ཁོ་རང་གིས་ག་རེ་བཤད་ཡོད་མེད་དེ་མགོ་ཚོས་ཡོད་རྒྱུ་རེད་བསམ་གྱི་མི་འདུག་ཅེས་ལན་འདེབས་བྱས་འདུག། ད་ལྟ་མངའ་སྡེ་ཐེག་སཱས་ནས་ཡིན་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ལོའིད་ཌ་གེ་ཊི་ནི་ད་ཕན་བའི་ཏན་དམངས་གཙོའི་ཚོགས་པའི་སྲིད་འཛིན་འོས་མི་ནས་ཕྱིར་འཐེན་བྱ་དགོས་པ་ཡོངས་གྲགས་ཐོག་ནས་བཤད་མཁན་ཐོག་མ་དེ་ཆགས་ཡོད་པ་དང་། དབྱེ་ཞིབ་པ་ཚོས་བཀའ་མོལ་དེ་འདྲ་བྱུང་བ་དེས་གནས་སྟངས་ལ་འགྱུར་བ་ཕྱིན་གྱི་ཡོད་པ་རེད་ཅེས་བརྗོད་འདུག། གལ་ཏེ་ངས་རྒྱན་ཞིག་བཞག་དགོས་བྱུང་ན་བའི་ཏན་སྲིད་འཛིན་འོས་མིའི་ཁོངས་སུ་མེད་པ་དེ་བརྒྱ་ཆ་50་50་ཡིན་གྱི་རེད། སྲིད་འཛིན་བའི་ཏན་གྱིས་སོ་སོའི་དགུང་ལོ་མཐོན་པོ་ཕེབས་ཡོད་པ་ངོས་ལེན་གནང་ཡོད་ཀྱང་། ཕ་རོལ་པོ་ཡིས་བདེན་པ་མིན་པའི་ལྟ་བ་དང་ལངས་ཕྱོགས་ཐེར་འདོན་གནང་འདུག། ངས་སྐད་ཆ་བཤད་དུས་སྔ་མ་ནང་བཞིན་ཐོགས་པ་མེད་པ་དང་རྩོད་ལེན་བྱེད་དུས་སྐད་ཆ་དེ་ཚོ་ཆུ་རྒྱུག་རྒྱུག་ཡོང་གི་མི་འདུག་སྟེ། ངས་ང་རང་གང་བཤད་ཀྱི་ཡོད་པ་དང་སྐད་ཆ་བདེན་པ་ག་འདྲ་བཤད་དགོས་པ་དེ་ཧ་གོ་གི་ཡོད། འོན་ཏེ་CNN་གསར་ཁང་གིས་མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན། འོས་འཕེན་པ་3་ཙམ་གྱིས་བའི་ཏན་འོས་མིའི་ནང་ནས་ཕྱིར་འཐེན་བྱས་པ་ཡིན་ན། དམངས་གཙོའི་ཚོགས་པ་ལ་འོས་བསྡུའི་རྒྱལ་ཁ་ཐོབ་རྒྱུའི་གོ་སྐབས་ཆེ་བ་ཡོད་པ་ངོས་འཛིན་བྱེད་བཞིན་འདུག། ལོ་རྒྱུས་ཐོག་ལ་རྩོད་དུས་ཐེངས་དང་པོ་སྐབས་སུ་ཡག་པོ་བྱུང་མེད་པ་ཡིན་ན། སྲིད་འཛིན་འོས་བསྡུ་ལས་ཕམ་ཁ་ལེན་རྒྱུ་ཡིན་པ་མི་ཁྱབ་སྟེ། 2012་ལོ་རུ་སྐབས་དེའི་སྲིད་འཛིན་ལས་ཐོག་བྷ་རག་ཨོ་བྷ་མ་ཡིས་རྩོད་དུས་ཐེངས་དང་པོ་སྐབས་སུ་ཡག་པོ་བྱུང་མེད་ཀྱང་། ཁོང་ལ་བསྐྱར་དུ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་རེད། རྩོད་དུས་ཐེངས་དང་པོ་སྐབས་སུ་ཨོ་བྷ་མ་ལ་ཡག་པོ་དེ་འདྲ་བྱུང་མེད་པ་དེ་ཁོང་གིས་གྲ་སྒྲིག་ཡག་པོ་གནང་མེད་པའི་རྐྱེན་གྱིས་རེད། ཡིན་ནའི་རྩོད་དུས་ཐེངས་གཉིས་པའི་སྐབས་ལ་སྔར་དང་མ་འདྲ་བར་རྦད་དེ་ཡག་པོ་ཞེ་དྲག་བྱུང་ཡོད་རེད། དེ་བཞིན་དུ་སྲིད་འཛིན་ཟུར་པ་རོ་ནལ་ཌི་རེ་གན་དགུང་ལོ་73་ལ་ཕེབས་དུས། རྩོད་དུས་ཐེངས་དང་པོ་ལ་བཞུགས་སྐབས་གླ་ཕོགས་དང་རྒས་ཕོགས་སྐོར་ལ་མགོ་འཁོར་ནས་བཀའ་མོལ་དེ་འདྲ་ཡག་པོ་བྱུང་མེད་པ་རེད་དེ། སྐབས་དེར་རོ་ནལ་ཌི་རེ་གན་ད་ལྟའི་ལས་ཐོག་བའི་ཏན་དང་བསྡུར་ན་ལོ་9་ཆུང་བ་རེད་འདུག། བའི་ཏན་གྱི་ཁ་གཏད་ཁྲོམ་གྱིས་ཀྱང་བདུན་ཕྲག་གོང་མའི་རྩོད་དུས་སྐབས་སུ་བའི་ཏན་གྱི་ཞན་ཆ་སྐོར་ལ་དོ་སྣང་མང་བ་གནང་གི་ཡོད་པ་རེད། ཇོ་བའི་ཏན་བདུན་ཕྲག་གཅིག་གི་རིང་ལ་ཁེམ་ཌེ་ཝིཌ་ཟེར་ས་ལ་མཚམས་ལ་བསྡད་པ་རེད། ཁོས་སློབ་སྦྱོང་ཧུར་ཐག་པ་ཐག་བྱེད་ཀྱི་ཡོད་ཙང་། ཁོས་ཁོ་རང་གིས་ག་རེ་བྱེད་ཀྱི་ཡོད་པ་དེ་ཡང་མགོ་ཚོས་ཀྱི་མེད་པ་ཆགས་བསྡད་ཡོད་རེད། སྲིད་དོན་དབྱེ་ཞིབ་པ་ཚོས་བའི་ཏན་སྲིད་འཛིན་འོས་མིའི་ནང་ནས་ཕྱིར་འཐེན་བྱས་མིན་དེ་ཡང་དམངས་གཙོའི་ཚོགས་པའི་ནང་ཁུལ་དུ་ཁོང་ལ་རྒྱབ་སྐྱོར་གྱི་ཚད་དང་། མི་མང་ནང་ལ་ཁོང་ལ་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་བྱེད་མཁན་མང་པོ་ཡོད་མེད་ལ་རག་ལས་ཀྱི་ཡོད་རེད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་རོ་ལིན་ཕུར་སུ་ཊི་གིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།